ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འབོད་སྐུལ་ཅིག་ཞུ་ཡ་ཡོད། ཨ་ནི་བུ་མོ་ཉི་མ་སྒྲོལ་མ་ལགས་ཨ་ནི་ཞེ་པོ་ཅིག་སྙུང་བསྡད་ཤག་རོགས་པ་ཞིག་དགོས་ཀྱི་འདུག་ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Once again, welcome back to Odisha Hunsu Lhaden channel. དེ་རིང་རྣམ་པ་ཚོ་ལ་ཡ་ཨ་ནི་གང་ཞུ་ཡས་ཟེར་ན་རེད་བ། ཨ་ནི་ད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་རྒྱ་བལ་འབྲུག་གསུམ་ལ་བཞུགས་པའི་ང་ཚོ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་རྣམ་པ་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། འབོད་སྐུལ་འདི་གང་ཡིན་ཟེར་ན། ཨ་ནི་ཛ་དྲག་གི་ངང་ནས་ཨ་ནི་ང་རང་ཚོ་གི་བོད་པ་བུ་མོ་ཆུང་ཆུང་ཞིག་འདུག་རེད་བ། ཉི་མ་སྒྲོལ་མ་ལགས། མོ་རང་ལོ་9་རེད་ཤག་ཨ་ནི་ད་ལྟ་སྨན་ཁང་ལ་འདུག་རེད་བ། ཨ་ནི་མོ་རང་གི་ཨ་མ་ལགས་མིང་ལ་ཡ་བསྟན་འཛིན་ནོར་འཛོམས་རེད་ཤག་ཨ་ནི་པཱ་ལགས་མིང་འདི་ཧ་གོ་མ་སོང་རེད་བ། ཨ་ནི་ཁོ་རང་ཚོ་གི་ནང་གི་གནས་སྟངས་འདི་སྐྱོ་པོ་འདྲ་བོ་ཅིག་རེད་ཤག་ཞུ་ཡ་ཡིན་རེད་བ། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ཁོ་རང་ཚོ་དུས་རྒྱུན་དུ་དཀའ་ལས་རྒྱག་བྱས་ཨ་ནི་ནང་གི་འཚོ་བ་སྐྱེལ་བསྡད་ཀྱི་ཡོད་གསུང་གི་འདུག་རེད་བ། ད་ལྟ་ད་ཐོལ་རྒྱག་འོག་ལ་ཡ་ཨ་ནི་ཁོ་རང་ཚོ་ནང་གི་བུ་མོ་ལོ་9་བྱེད་མཁན་དེ་ཨ་ནི་སྙུང་གཞི་དྲག་པོ་བཞེས་འདུག་རེད་བ། ཨ་ནི་སྙུང་གཞི་བཞེས་དུས་ཧ་མ་གོ་བ་བྱས། འདི་མར་སྨན་ཁང་ལ་འཁྱེར་འདུག་རེད་བ། སྨན་ཁང་ལ་འཁྱེར་དུས་ག་ནས་ཨ་ནི་ག་རེ་ཧ་གོ་འདུག་ཟེར་ན། བུ་མོ་འདི་གི་རེད་བ། ཨ་ནི་རྒྱུ་མ་གི་རྒྱུ་ལག་དེ་ཨ་ནི་ཡོད་པ་ཧ་མ་གོ་བ་བྱས་རེད་བ། ཨེ་པེན་ཌིགས་ལབ་འདུག་བ། འདི་ལ་ཡ་གཉན་ཁ་རྒྱག་བྱས་འཐོར་བྱས་རེད་བ། འཐོར་སོང་ན་ཨ་ནི་སྤུ་གུ་ཆུང་ཆུང་ལ་ཡ་ད་སྲོག་ལ་ཉེན་ཁ་ཡོད་ས་རེད་རེད་བ། འདི་འདྲ་ཡོད་དུས་ཁོ་རང་ཚོ་ད་ལྟ་མེ་སོར་གྱི་DRM Hospital ལབ་ར་སྨན་ཁང་ལ་འདུག་ཨ་ནི་ཁོ་རང་ཚོ་ནང་གི་གནས་སྟངས་བྱས་པ་ཡིན་ན་ནམ་རྒྱུན་པཱ་ལགས་འདི་ད་འདི་འདྲའི་མ་བྱན་གྱི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། ཆང་ས་འདྲ་བོ་དེ་འདྲ་དང་ཞབས་བརྟན་འདྲ་བོ་དེ་འདྲ་ཨ་ནི་དེ་ག་ནང་བཞིན་ཐུགས་སྤྲོ་དེ་འདྲ་བཏང་བའི་ཁ་ཐུག་ལ་རེད་བ། འདིའི་ལས་ཀ་དེ་རྟག་པར་ཞིག་རག་གི་མི་འདུག་ག་ནས་ཨ་ནི་ཧ་ལམ་ད་དཔལ་འབྱོར་ཡག་པོ་ཅིག་ཆགས་ཐུབ་ཡས་ཤིག་ཁག་པོ་རེད། ཨ་ནི་ནང་གི་ཟས་སོང་འདང་སྟངས་མ་ཞིག་མེད་གསུང་གི་འདུག་རེད་བ། ཁོ་རང་ཚོ་ནང་ལ་རྨོ་ལགས་ཅིག་འདུག་རེད་བ། འདི་ད་སྤུ་གུ་འདི་བུ་མོ་འདི་གི་རྨོ་མོ། རྨོ་མོ་འདི་ཨ་ནི་ཌི་པི་རེ་ཤན་རེད་ཤག་རེད་བ། ཌི་པི་རེ་ཤན་ལབ་འདི་ད་སེམས་ནད་འདྲ་བོ་ཞིག་རེད་བ། ཨ་ནི་སེམས་ནད་འདི་ག་རེ་ད་གཟུགས་པོ་ལ་ལུས་ལ་ན་ཚ་མང་པོ་ཡོད་དུས་ཌི་པི་རེ་ཤན་ཅིག་ཆགས་ཀྱི་རེད་རེད་བ། ནང་གི་དཀའ་ངལ་ཞིག་ཡོད་དུས་ད་ཌི་པི་རེ་ཤན་འདི་ཆགས་དུས་ག་ནས་ནི་ཨ་མ་ལགས་ཀྱི་འགྲོ་སོང་འདི་ཚོ་ག་འདྲས་ཞིག་ཡོད་ངེད་ཀྱིས་ཨ་ནི་ཁོ་རང་ཚོར་བཀའ་འདྲི་ཞུས་ཡིན། ཨ་ནི་ཨ་མ་ལགས་འདི་ཡ་ཨ་ནི་འཕྲོད་བསྟེན་བརྒྱུད་བྱས་ད་ག་ནང་བཞིན་སྨན་རྩིས་ཁང་བརྒྱུད་བྱས་ཨ་ནི་ཟླ་བ་ཟླ་བ་ལ་ཡ་སྨན་གཞུང་གི་ག་ལབ་དགོས་རེད། ཆ་དངུལ་སྤྲོད་མི་དགོས་ཐོག་ནས་ཡ་ཨ་ནི་ཁོང་ཚོ་གཞུང་གིས་གནང་གི་ཡོད་འདི་བཞེས་ཀྱི་ཡོད་གསུང་གི་འདུག་ར་རྨོ་ལགས་འདི། ད་ལྟ་ཡིན་དུས་ད་ཁོ་རང་ཚོ་གི་དཀའ་ངལ་དེ་རྣམ་པ་ཚོ་ཚང་མ་མཁྱེན་ཡོད་ཀྱི་རེད། བུ་མོ་མིང་ལ་ཡ་འདིར་བཞག་ཉི་མ་སྒྲོལ་མ་ལོ་9་བྱས་རེད་བ། ཁོ་རང་ཚོ་གི་ད་ལྟ་སྨན་ཁང་ལ་ཡོད་བསྡད་པ་ཨ་ནི་མ་གི་ལ་ཡ་ཕོ་གསར་ཞིག་འདུག་ར་ནོར་ལྡན་ལགས་ལབ་འདུག་ཁོ་རང་མ་གི་DRM Hospital གི་ཨ་ནི་མེ་ནེ་ཇར་རེད་ཤག་རེད་བ། འཛིན་སྐྱོང་མ་གི་ལ་ཡ་ཨ་ནི་ཁོ་རང་མཉམ་དུ་འདུག་ཨ་ནི་ཁོང་ཚོ་སྐོར་ལ་ཡ་ཁ་པར་བརྒྱུད་བྱས་སྐད་ཆ་བཤད་པ་ཡིན་རེད་བ། སྐད་བཤད་དུས་ག་ནས་ཨ་ནི་འདི་གནས་ཚུལ་འདི་ཁ་ཡོད་ལག་ཡོད་ཡིན་མེད་འདི་ཨ་ནི་ངེད་ཀྱིས་རྩད་གཅོད་བཏང་དགོས་རེད་བ། དངོས་གནས་ཀྱི་ཁ་ཡོད་ལག་ཡོད་མེད་པ་ཐོག་ནས་ཡང་ཞལ་འདེབས་འདི་འདྲ་ཞུས་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད་བ། འདི་གི་དང་པོ་རྩད་གཅོད་བཏང་པ་ཡིན། རྩད་གཅོད་བཏང་དུས་ག་ནས་ཨ་ནི་བསྟན་འཛིན་ནོར་འཛོམས་ལགས་ལོ་9་ཨ་ནི་རྒྱུ་ལག་འདི་ཨ་ནི་ཡོད་ཧ་མ་གོ་བྱས་རྒྱུ་ལག་ན་ས་བྱས་ཨ་ནི་ཁོག་པ་ནང་གས་བྱས་རེད་བ། དེ་རིང་རྒྱུ་ལག་འདི་ག་བྱུང་ཟེར་ན་ཨ་ནི་གས་དུས་ག་ནས་ཁོག་པ་ལ་ཡ་གཉན་ཁ་རྒྱག་གི་འདུག་བ། གཉན་ཁ་རྒྱག་དུས་ག་ནས་ཨ་ནི་སྨན་ཁང་གི་འགྲོ་སོང་འདི་དཔེ་ཤུགས་ཆེན་པོ་རེད་ཤག་རེད་བ། ཨ་ནི་ག་ལབ་དགོས་རེད། ད་ད་ལྟ་འདི་གཤག་བཅོས་བཏང་ཤག་རེད་བ། གཤག་བཅོས་དང་པོ་གཉིས་པ་ཐེངས་མ་གཉིས་བཏང་དགོས་འདུག་གཤག་བཅོས་གཅིག་ལ་ཡ་100000་ཙམ་གནས་ཀྱི་ཡོད་ས་རེད། ཨ་ནི་ད་ལྟ་ནོར་ལྡན་ལགས་ཁོ་རང་གི་སྨན་ཁང་གི་ད་ཕ་གི་ཨེ་ཌི་མི་ནི་སི་ཊ੍ރེ་ཤན་ལས་ཀ་བྱེད་མཁན་ཡོད་རེད་བ། སྦྱིན་བདག་དང་ག་རེ་ཡིན་ནའི་སྨན་ཁང་ཨ་ནི་དེ་ཚོ་ལ་ཡ་སྐད་ཆ་བཤད་བྱས་ཨ་ནི་40000་ལ་ཡ་ཨ་ནི་གཤག་བཅོས་དང་པོ་འདི་ཐག་ཆོད་ཤག་རེད་བ། ཨ་ནི་འདིའི་འགྲོ་སོང་བཏང་ཐུབ་ཡས་ལ་ཁོང་ཚོ་ལ་ནུས་པ་མི་འདུག་ཨ་ནི་པེ་ཤ་སྤྲད་ཡས་ཀྱི་རེད་བ། འདི་འདྲ་ཡོད་དུས་ཁོ་རང་ཚོ་ཨ་མ་ལགས་འདི་ང་སྐད་ཆ་བཤད་ཡིན་རེད་བ། ཁ་པར་བརྒྱུད་བྱས་ཨ་མ་ལགས་ཞེ་པོ་ཅིག་ངུ་གི་འདུག་རེད་བ། ཨ་ནི་ངེད་ཀྱིས་ད་ཐབས་ཤེས་འདྲ་བོ་བྱེད་དགོས། ང་རང་བརྙན་ཐུང་འདྲ་བོ་བཟོ་མཁན་ཅིག་ཡིན་དུས་ངའི་བརྙན་ཐུང་གི་ཨ་ནི་ག་ལབ་འདུག་སབ་སི་ཀ་རའི་བར་ལབ་ར་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཨ་ནི་གང་ཐུབ་ཐུབ་ཅིག་ཕྱག་རོགས་གནང་རོགས་གྱིས་ལབ་ནས་ཨ་ནི་ཁྱེད་རྣམ་པ་ལ་འབོད་སྐུལ་ཞུ་ཡས་ཡིན་རེད་བ། ཨ་ནི་ད་གཤག་བཅོས་འདི་ནམ་རྒྱུན་ཡིན་ན་ཨེ་པེན་ཌིགས་ན་ཚ་དེ་ལ་ཡ་གཤག་བཅོས་གཅིག་མ་ཞིག་བཏང་དགོས་ཀྱི་མི་འདུག་ར། ཨ་ནི་ཉི་མ་གཅིག་གཉིས་ནས་ལམ་སང་སྨན་ཁང་གིས་གློད་བཏང་གི་འདུག་ད་ལྟ་བུ་མོ་འདི་ག་རེ་བྱས་ཟེར་ན། ཨ་ནི་རྒྱུ་ལག་འདི་གས་བྱས་རྣག་རྒྱབ། ཨ་ནི་ཁོག་པ་ནང་ལ་ཡ་གཉན་ཁ་ལྟ་དུས་ག་ནས་སྨན་ཁང་ལ་ཡ་ཕལ་ཆེར་ཕལ་ཆེར་ཟླ་བ་ལྷག་གི་ཡོད་ས་རེད། འདིའི་མཇུག་ལ་ཡ་ད་ལྟ་གཤག་བཅོས་གཅིག་འདི་གིས་ཨ་ནི་ན་ཚ་འདི་གཙང་མ་ཆགས་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན། ཨ་ནི་ང་ཚོ་གི་ཁོག་པ་ནང་ལོགས་རྒྱུ་མ་འདུག་བ། རྒྱུ་སྐར་ལ་རྒྱུ་མ་སྦོམ་པོ་ཅིག་ཡོད་རེད་ར། ཁོག་པ་ནང་ལ། འདི་དང་ཨ་ནི་རྒྱུ་ལག་འདི་ཡར་སྦྱར་གྱི་ཡོད་ཟེར་རོ། རྣག་རྒྱག་དུས་ག་ནས་ཨ་ནི་འདི་གཉན་ཁ་འདི་ག་བ་ག་ས་ཁོག་པ་ནང་ལ་རྒྱུག་ཤག་ད་འདི་གཙང་མ་གཙང་རྐྱང་ཡག་པོ་ཅིག་བཟོས་མ་ཐུབ་ན་ཨ་ནི་སྲོག་ལ་ཉེན་ཁ་ཡོད་རེད་ཟེར་ལབ་ནི། ཟླ་བ་གཅིག་རྗེས་ནས་ཡང་བསྐྱར་གཤག་བཅོས་ཤིག་བཏང་དགོས་འདུག་ར། གཤག་བཅོས་དེ་ཚོ་ལ་ཡ། ཨ་ནི། ནམ་རྒྱུན་གྱི་ད་ང་ཚོ་རྒྱུ་ལག་དེ་འདྲ་ཡིན་ན་གཤག་བཅོས་ལམ་སང་ཚར་གྱི་ཡོད་ས་རེད་ར། ཨ་ནི་འགྲོ་སོང་གལ་ཆེན་པོ་མ་རེད་ཤག་སྟོང་ཕྲག་17་ནས་30་ཙམ་ནང་ལོགས་ལ་རེད་ཤག་ར། ད་ལྟ་ཁོང་ཚོ་འདི་ད་ཏིས་རྒྱུ་ལག་འདི་ཕར་གྱེས་དུས་ག་ནས་ཨ་ནི་ཉེན་ཁ་ཚ་བོ་ཆགས། གཉན་ཁ་རྒྱག་དུས་ག་ནས་ཨ་ནི་སྲོག་ལ་ཉེན་ཁ་ཡོད་དུས་འདི་ཨེམ་ཆི་གིས་ར་གཟབ་གཟབ་སིག་སིག་ཞེ་པོ་བྱེད་དགོས་རེད། ད་ནང་བཞིན་སྨན་འགྲོ་སོང་གལ་ཆེ་ཡོད་རེད། སྨན་ཁང་ལ་རྒྱུན་རིང་ག་ལྷག་གི་འདུག་ར། ཟླ་བ་གཅིག་རྗེས་ནས་ཡང་བསྐྱར་གཤག་བཅོས་ཅིག་བཏང་ཡ་རེད་ཤག་འདིའི་གོང་ཚད་ག་ཚོད་གནས་ཀྱི་ཡོད་མེད་འདི་ཨ་ནི་རྣམ་པ་ཚོ་འདི་གི་པར་བྱེད་མཁན་གྱིས་མར་བཏང་ཤོག་ར། ད་ནང་བཞིན་བུ་མོ་གི་པར་བྱས། བུ་མོ་ན་ཚ་ག་རེ་ན་ཡོད་མེད། སྨན་ཁང་ལ་ཡ། ད་ལྟ་མ་གི་ལ་སྨན་ཁང་ལ་ཡོད་ར། སྨན་ཁང་གི་ཤོག་གུ་འདི་ཚང་མ་མཉམ་དུ་ཨ་ནི་ངེད་ཀྱིས་འདི་PIP་བཏང་དགོས་ར། རྣམ་པ་ཚོ་ངོས་ནས་སྐུ་མཁྱེན། ཨ་ནི་ང་རང་ཚོ་བོད་མི་ཤ་ཁྲག་གཅིག་པའི་བོད་མི་ཨ་ནི་སྤུ་གུ་བུ་མོ་ཨ་ནི་ལོ་ན་ཆུང་ཆུང་ལོ་9་ཡིན་དུས་ག་ནས་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་གལ་ཆེན་པོ་ཆགས་འགྲོ་གི་འདུག་ང་ཚོ་བོད་མི་ན་གཞོན་གཅིག་མེད་པ་ཆགས་པ་ཡིན་ནའི་ང་ཚོ་མི་འབོར་གྱི་དཀའ་ངལ་ཡོད་རེད་ར། སྤྱིར་བཏང་ད་ཁྱད་པར་གང་ཡང་ཡོད་མ་རེད། སུ་ཤི་ནས་ཤི། སུ་ན་ནས་ན་ལབ་ཡ་ཅིག་ང་ཚོ་ནམ་རྒྱུན་ཁར་ཨིན་འདྲའི་འདྲ་བོ་ཅིག་ཀུན་སློང་འཁྱེར་སྟངས་ཁ་ཤས་ཁ་ཤས་འདི་འདྲས་ཡོད་རེད་ར། ཡིན་ནའི་ཨ་ནི་གཅིག་ཕན་གཅིག་གྲོགས་བྱེད་ཡ་དེ་གཅིག་གཅིག་ལ་རོགས་པ་བྱེད་ཡ་རེད་བ། ང་ཚོ་ནང་པ་སངས་རྒྱས་པ་ཡིན་པ་ཙམ་གྱིས་མིན་པ་ཨ་ནི་ག་ལབ་དགོས་རེད། ག་ལབ་མི་སྦྱིན་པའི་ཆ་ནས་ཨ་ནི་སོ་སོ་ལ་ཡ་ཨ་ནི་རྒྱུ་ནོར་ལོངས་སྤྱོད་ཡག་ཐག་ཆོད་དང་འགྲིག་ཐག་ཆོད་ཡོད་པ་ཡིན་ན་རྣམ་པ་ཚོ་ལ་ངེད་ཀྱི་ཐོག་ནས་འབོད་སྐུལ་ཞུ་ཡ་ཡིན། ཁོ་རང་ཚོ་ཐོག་ནས་འབོད་སྐུལ་ཞུ་གི་འདུག་སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་ག་ལབ་ཞལ་འདེབས་ཨ་ནི་རྣམ་པ་ཚོ་གིས་གང་ཐུབ་ཐུབ་རོ། སྒོར་མོ་500། 200། 100། 1000། 2000་ག་ཚོད་ཐུབ་ཐུབ་ཅིག་ཨ་ནི་ཕྱག་དངུལ་ཁྱོན་བསྡོམས་ནི་ད་ཞེ་པོ་དེ་འདྲ་ད་དགོས་ས་མ་རེད་རོ། འདུག་ལྟ་དུས་ག་ནས་ད་འབུམ་གཉིས་དང་ཕྱེད་ཀ་བྱུང་བ་ཡིན་ན་ཨ་ནི་འགྲིག་ས་རེད་བསམ་གྱི་འདུག་རོ། འདི་སྒང་ལ་ཨ་ནི་ཆགས་པ་ཡིན་ན་ཨ་ནི་འདི་རྗེས་ལ་ཡ་ཨ་ནི་ཞལ་འདེབས་ཨ་ནི་ལེན་ཡ་མེད་ཞུ་ཡ་ཡིན་རོ། གཙང་མ་གཙང་རྐྱང་ཨ་ནི་ཞལ་འདེབས་གླེན་རྟགས་ཆེན་པོ་ལེན་བྱས་ཨ་ནི་ཡང་དཔེ་ཁོ་ར་རྒྱུ་ནོར་ལོངས་སྤྱོད་ཡོངས་སུ་ཐག་པ་དེ་འདྲས་སྤྲད་ཡ་དེ། ཨ་ནི་ངེད་ཀྱིས་ཡག་པོ་ཞེ་དྲག་མཐོང་མ་སོང་ར། ཨ་ནི་ཁོ་རང་ཚོ་ཡིན་ནའི་སྐུ་ལས་རྒྱག་མཁན་རེད་ཤག་དཀའ་ངལ་ཤོར་དུས་ཨ་ནི་ང་ཚོ་བོད་མི་ཤ་ཁྲག་གཅིག་པ་གིས་རོགས་པ་མ་བྱས་ན་སུས་བྱེད་ཀྱི་རེད་ར། དེ་འདྲ་ཡོད་དུས་རྣམ་པ་ཚོ་ཐུགས་རྗེ་གཟིགས། ཁྱེད་རྣམ་པ་གིས་ཨ་ནི་གང་ཐུབ་ཐུབ་ཅིག་ཨ་ནི་ཁོང་རྣམ་པ་ལ་ཡ་ཕྱག་རོགས་གནང་རོགས་བྱེད་ཞུ་ཡ་ཡིན་ར། ཨ་ནི་ད་ལྟ་ཁོ་རང་མོ་རང་གི་ནད་གཞི་འདི་ཨིན་འདྲ་ཞིག་རེད་ཤག་ར། ཨེ་པེན་ཌི་སའི་ཊིས་ལབ་འདུག་ར། འདི་ལབ་འདི་ཨ་ནི་ད་རྒྱུ་ལག་འདི་གས་བྱས་གཉན་ཁ་བཏགས་ར་བ། ཨ་ནི་འདི་ཨིན་ཕེག་ཤན་ཆགས་ར། ད་འདི་ཡ། ཨ་ནི་གཤག་བཅོས་འདི་བཏང་དུས་ག་ནས་ཨ་ནི་ཉེན་ཁ་ཚ་བོ་རེད་ཤག་ལ་ཟེར་ར། འདི་རིས་ཀི་རེད་ཟེར་ར། ཨ་ནི་ཨིན་ཕེག་ཤན་འདི་ཊ੍ރིཊ་མེན་ཊི་གཙང་མ་ཅིག་མ་བྱས་བར་དུ་གཤག་བཅོས་འགོ་ནས་ཡང་ཤུལ་བཏང་ཡ་ཡོད་ར། གཙང་མ་བཟོ་ཡ་ཅིག་འདི་བཏང་ཐུབ་མ་རེད་ར། ཨ་ནི་འདི་གཙང་མ་བཏང་ཡ་ཆེད་དུ་ཟླ་བ་གཅིག་ཡང་བསྐྱར་འགོར་གི་རེད་གསུང་གི་འདུག་ར། འདི་འདྲ་ཡོད་དུས་འདི་ནང་ལོགས་ལ་ཡ་ཨ་ནི་འགྲོ་སོང་ཏོག་ཙམ་འགྲོ་གི་ཡོད་ས་རེད། ཨ་ནི་ཁོ་རང་རྣམ་པ་ཚོ་ལ་ཡ་ཨ་ནི་ཁྱེད་རྣམ་པ་གིས་རྒྱབ་སྐྱོར་གང་ཐུབ་ཐུབ་ཅིག་ཨ་ནི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཅིག་ཡིན་པ་བསམ་བློ་བཏང་བྱས་ཨ་ནི་གནང་རོགས་བྱེད་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།